ས་ཀྱི་འབྲི་བར་བྱེད། ཀ་ཡ་བཏགས་ཀྱ་ད་བ་ས་ཀྱི་འབྲི་བར་བྱེད། ག་ང་གི་འབྲི་བར་བྱེད། ག་ང་གི་རྗེས་འཇུག་ག་སླེབས་དུས་ན་ཀ་ཡ་བཏགས་ཀྱ་གི་ཀྱི་རེད། ཀ་ཡ་བཏགས་ཀྱ་གི་ཀྱི་ས་ཀྱི་རེད། རྗེས་འཇུག་ག་དང་ང་སླེབས་དུས་ག་འགྲིག་གི་རེད། ཁྱེད་རང་ག་བྲིས་ཤག་ཀ་ཡ་བཏགས་ཀྱ་གི་ཀྱི་ས་ཀྱི་བྲིས་འདུག་བ། བྱས་ཙང་ཧ་གོ་སོང་། ཞེས་བྱས། རྗེས་འཇུག་ག་སླེབས་འདུག་བ། སྔོན་འཇུག་བ་མིང་གཞི་ད། རྗེས་འཇུག་ག་རེ་བྱ། ག་ཨོ་དེ་བྱས། ཨོ་དུ་ཆེ་དེ་ར་སྒྲ་གཏོང་བར་སྤུ་གུ་ལ་རེ་ར་སྒྲ་སྒྲ་དང་ཉི་མ་གཅིག་ལྷོ་ས་ཟེར་ལ་ཡ་ནང་ཡང་ཡོད་མ་རེད། ད་སང་ཉིན་ཁོ་དྲན་པ་ཅི་ཚར་ཡང་དེ་འདྲའི་དྲན་སྲིད་གཏོང་གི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 ། འཛིན་གྲྭ་ལྔ་པ་བར་དུ་གཏོང་དེ་ཁྲ་ཁྲ་ཆགས་དགོས། དེ་ནས་རྗེས་འཇུག་མི་འདུག་རྗེས་འཇུག་མི་འདུག་ང་གཅིག་པུ་རེད་ཤག་མིང་གཞི་གཅིག་པུ་རེད་ཤག་ག་འགྲིག་རེད། ཐ་མལ་རེད་ཤག་ག་འགྲིག་རེད། ཁྱེད་རང་གིས་ག་གི་གི་ས་གི་བྲིས་ཤག་འདི་མིང་གཞི་རེད་མ་གཏོགས་རྗེས་འཇུག་ང་མ་རེད་ད། འདི་གི་མིང་གཞི་དེ་ང་མ་འདི་མ་རེད་ད། འདི་གི་མིང་གཞི་འདི་དེ་ག་རེ་ཟེར་ན་རྗེས་འཇུག་རེད། འདི་དེ་ག་རེ་མིང་གཞི་རེད། འོ་དེ་དེ་ར་སྒྲ་གཏོང་དེ་ཁོ་ག་རེ་ཀླད་པ་འདི་སུ་འཛུལ་ཏིག་སུ་འཛུལ་ཕྲ་མོ་ཙམ་ཞིག་འཛུལ། ཡིན་ནའི་དྲན་པ་ཞིག་མི་འདུག་སང་ཉིན་དྲན་པ་ཅི་ཚར་རེད་ཁོ། གནངས་ཉིན་ཀ་ཡང་བསྐྱར་འདྲི་ཞིག་རྒྱབ། ཡང་ཏིག་སུ་འཛུལ་དགོས་རེད། ད་ངེས་པ་རྙེད་ཀྱི་ད་ཡིན་ད། ཅོ་ཆུ་ལྡན་ད་ཁྱོད་རང་མེད་བྲིས་ད། ས་བྲིས་པ་ངས་བྲིས་པ་བ། ངས་བྲིས་པ། ངས་བྱས། ཕྲེང་རྗེས་འཇུག་ན་སླེབས་སོང་། འདི་གཅིག་པ་གཅིག་རྐྱང་རེད་མི་འདུག་རྗེས་འཇུག་ན་སླེབས་པ་འདི་ན་སླེབས་མི་འདུག་ཡང་ག་གི་གི་ས་གི་རི་རེད། ཨོ་ཡ་གཞན་དག་དེ་ཚོ་བྲིས་ཤག་ད་ཆུ་ལྡན་ཡིན་ད། རྗེས་འཇུག་ང་སླེབས་སོང་། ཀ་ཡ་བཏགས་ཀྱ་གི་ཀྱི་ས་ཀྱི་བྲིས་ཤག་རྗེས་འཇུག་ང་སླེབས་པ་དེ་ག་འགྲིག་རེད། རྗེས་འཇུག་ས་སླེབས་ཤག་ཀ་ཡ་བཏགས་ཀྱ་གི་ཀྱི་ས་ཀྱི་བྲིས་ཤག་ཡ། ཞ་ཉུང་ང་སྤྲད་ད། འདི་བྲིས་ཤག་འདི་ནོར་ཤག་འདི་གལ་ཡོད་མ་རེད་དེ་ལྟ་ད། འོ་ཡ་ད་ཁྱོད་བྲིས་ད། ད་འདི་ཚིག་གྲུབ་སུ་ད། ད་ལྟ། རྩོམ་པ་པོས། རྩོམ་བྲིས་བཞིན་ཡོད་པ། ཨ་མ་ལགས་ཀྱིས་མཐོང་སོང་མཐོང་འདུག་ཟེར། ད་འདི་བྲིས་ཤག་རྗེས་འཇུག་ད་སླེབས་འདུག་བ། ད་པ་ས་ཀྱི་རེད་བ། ཧ་གོ་སོང་། རྗེས་འཇུག་ག་ང་སླེབས་ག་ང་གི་རེད་བ། རེད་བ། འདི་དང་གཅིག་པ་རེད་བ། འདི་བྲིས་པ་ལ་འདི་ག་རེ་བྱས་ནོར་ཡིན། རྗེས་འཇུག་མི་འདུག་འདི་ནང་ལ་རྗེས་འཇུག་མི་འདུག་འདི་ང་དང་མིང་གཞི་རེད། འདི་ང་དེ་ག་རེ། རྗེས་འཇུག་རེད། ཡི་གེ་གཅིག་མིན་མེད་ན་ག་རེ་དེ་དེ་ག་རེ་མིང་གཞི་རེད་བ། བྱས་ན་འདི་ག་རེ་ཤག་འདི་དེ་ནང་དུ་རྗེས་འཇུག་ན་རེད་ཤག་ན་ཡིན་ལ་ག་རེ་རེད། རྗེས་འཇུག་མི་འདུག་འདི་ལ་རྗེས་འཇུག་མི་འདུག་བསམ་བློ་བཏང་། ད་སྨྱུ་གུ་མ་སྟོན་པ། འདི་མ་འགྲིག་ག་དེ་ཡང་དེ་ནི་འགོ་བཙུགས་ས་ཞིག་དེ། ཇོ་བྱེད་ད་ད། ཅི་འདུག་ཅོ་གོང་བུ་འདི་ད་ག་ས་ག་ལ་ད་འདི་ད་དེ་ཅོ་གོང་བུ་གི་ད་ད། ད་འདུག་སེ་བྲིས་དགོས་ཏེ། འདི་བྲིས་ཚར་འདི་སྟོང་པ་པོ་དེ། སྨྱུ་གུ་ད་ད་བྲིས་རོ་འདུག་སེ་བཞག་འདུག་སེ་བཞག་ལ་ད་ད་ད། ཀློག་ད། ད་ད། ད་ཁོ་ཚོ་བརྗོད་པ་སུ་སྟངས་ལ་གོ་བ། ད་བརྗོད་པ་སུ་སྟངས་ལ་གོ་བ་རེད། ད་རེས་གཙོ་བོ་དེ་ངའི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ཡིག་གཟུགས་ལ་ཡིན་ཁོས་དེ། ཡིན་ནའང་ཁོ་ཚོ་རྩེ་གྲ་མང་པོ་ཡོད་སོང་ཙང་ཡིག་གཟུགས་ལ་གི་དུས་ཚོད་རག་ཡོད་མ་རེད་ད། ད་ད། ད་ད། རྩོམ་པ་པོས། རྩོམ་པ་པོས། ཡི་གེ་རྩོམ་བྲིས་དེ་ཉིད་དེ་ལ་ག་ལ་བ་རེད། སྒྲུང་མང་པོ་བྲིས་དེ་ཉིད་མི་དེ་ལ་ག་ལ་བ་རེད། རྩོམ་པ་པོ་ལ་གོ་བ་རེད། ད་ཚིག་གི་ནང་དོན་དུ་སུ་ད་ད་དེ་འགྲེལ་བཤད་རྒྱག་རེད། ཞི་མིའི་འགྲེལ་བཤད་རྒྱག་ཐུབ་མ་རེད་ཁོ་ཚོ་སྤུ་གུ་ལ། འོ་ཡ། ར་ཙ་ཙ་རྩ་ན་རོ་རྩོ་མ་རྩོམ། ར་ཙ་ཙ་རྩ་ན་རོ་རྩོ་མ་རྩོམ། པ། པ། རྩོམ་པ་པོ། རྩོམ་པ་པོ། པ་ན་རོ་པོ། པ་ན་རོ་པོ། ཐ་མལ་རེད་ཤག་རྗེས་འཇུག་མི་འདུག་ག་འགྲིག་གི་རེད། ས་བྲིས་དགོས་རེད་བ། ཁྱེད་རང་གི་ཡག་གི་ཡིག་ས་ཡི་བྲིས་བཞག་ན་དེ་ཚ་ཐོང་གི་བྲིས། ཚ་ཐོང་བྲིས་མ་དགོས་པ་ཅི་ས་དེ་རྒྱག་ཤག་རེད་བ། རེད་མ་རེད། འདི་ཚོ་དོན་དག་ཁྱེད་རང་བྲིས་རྒྱུ་དང་དོན་དག་གཅིག་པ་གཅིག་རྐྱང་རེད་ད། ས་བྲིས་ན་འགྲིག་གི་རེད་ཟེར་ལབ་འདུག་བ། འོ་ཡ། ད་ལྟ་རྩོམ་པ་པོས། ད་ལྟ་རྩོམ་པ་པོས། འདི་ཐོན་ཤུགས་ཆེ་ཡ་རེད་བ། ག་འགྲིག་རེད། རྩོམ་བྲིས་དགོས་རེད་བ། རྩོམ་པ་པོས་ག་འགྲིག་རེད། འདི་རེད་འདུག་བ། འདི་རེད་འདུག་ད་ལྟ་ཁྱོད་བྲིས་ཡ་མི་འདུག་ད་དུང་ཐོན་ཤུགས་ཆེ་དགོས་ཤག་འདི་གཉིས་ཐོན་ཤུགས་ཆེ་ད། འདི་གཉིས་ཐོན་ཤུགས་ཆེ་ད། ཞ་ཉོག་གི་ཐིག་དང་འདི་ཁ་རྒྱབ། རྩོམ་པ་པོ་ག་བ་རེད། རྩོམ་པ་པོ་གིས་རྩོམ་བྲིས་ཟེར་དེ་འདུག་བ། དེ་ཐིག་དེ་འཐེན་ཡ་རེད་འདུག་ཟེར། ཐིག་དེ་འཐེན་ཡ་རེད་འདུག་དེ་ནི་ག་རེ། རྫ་མཁན་གྱིས་རྫ་མ་བཟོ་མཁན་གྱིས་ག་རེ་བཟོ་གི་རེད། འདི་ནི་མི་འདུག་ཡ་ད་ད། ཨོ། རྫ་མཁན་རྫ་མ་བཟོ་མཁན་གྱིས་རྫ་མ་བཟོ་དགོས་མ་རེད། ཨོ་ཐིག་འཐེན་ཐིག་འཐེན་ད། ཨོ་ཡ། ད་ཁོ་ཚོས་ཆུ་ཚོད་ག་ཚོད་ཕྱིན་ཤག་ཟེར་སོང་ན། ཡིག་ཕྲེང་ག་ཚོད་བྲིས་ཐུབ། ཆུ་ཚོད་ག་ཚོད་ཕྱིན་སོང་། ང་ཚོ་འཛིན་གྲྭ་ཚོགས་ནས་བྱས་ནས། ཆུ་ཚོད་ག་དུས་ལ་འགོ་བཙུགས་རེད། ཨོ་ཡ། ད་ཁོ་ཚོ་ཚོགས་ཐེངས་གཅིག་ཟེར་གྱི་སྐར་མ་40ཟེར་གྱི་རེད་བ། ད་ཁོ་ཚོ་འདི་བྲིས་དགོས། ཁོ་འཛིན་གྲྭ་བཞི་པ་རེད། ཨོ། སྐར་མ་25། སྐར་མ་25ཉིད་ལ་ཁོས་དུས་ཚོད་བྲིས་ཤག་ད་ཁོ་འཛིན་གྲྭ་དྲུག་པ་རེད། ཆུ་ཚོད་སྐར་མ་25ནང་ལ་ག་ཚོད་བྲིས་ཤག་ཤོག་ངོས་གཅིག་བྲིས་ཤག་ཨོ་འདུག་སེ་བྲིས་ཡ་རེད། ཨོ་ཡིག་ཕྲེང་གཉིས་བྲིས་ཤག་ད་ཁོ་ཆ་བཞག་སོང་ན་འཛིན་གྲྭ་གཉིས་པ་རེད། ཨོ་ཞིབ་འབྲི་བྱེད་ཡ། སོ་སོའི་བསམ་ཚུལ་བྲིས་དང་འགྲིག་པ་དང་། ཁོ་འདི་ནི་མེད་བྲིས་ཤག་དེ་ཁོ་ཚོ་བྲིས་བསྡད་ཀྱི་རེད། ད་ཁོ་འཛིན་གྲྭ་གཉིས་པ་རེད། ཁོ་ནི་བྲིས་བྲིས་ཤག་ད་ལྟ་ཡོད་པ་ངས་རིག་འདུག་རིག་འདུག་ཟེར། ངས་རིག་སོང་ཟེར་བྲིས་ཡ་རེད། ཁོ་ཚོ་ནི་ནང་དུ་བ། འདི་འདི་བྲིས་ཡ་རེད། མི་གཞན་དག་ཡིན་ན་འདུག་ཟེར་བྲིས་ཡ་རེད། ཤེས་སོང་ཡ། ཁོ་ལ་ཁ་ཡོད་མ། ད་ལྟ་འགྲེལ་བཤད་རྒྱག་རག་མ་སོང་ཨ། འདུག་ཟེར་བྲིས་ཡ་རེད། སོང་ཟེར་བྲིས་ཡ་རེད། ད་དོན་དག་ནང་ཡོང་དུས་ནི་ཁོ་ཚོ་མང་པོ་ཞིག་ནང་ཡོད་རེད། ད་ཡང་མུ་མཐུད་འབྲི་ཡ་མ་རེད། མཚམས་བཞག་ཡ། ཆ་ཚང་ཡ་བཞེངས། ཁྱེད་རང་འཛིན་གྲྭ་གཉིས་པ་ཚང་མ་ཡ་བཞེངས། གཉིས་པ་ཚང་མ་ཡ་བཞེངས། ཁྱེད་རང་ཚོ་མུ་མཐུད་འབྲི་ཡ་རེད། ཨོ་ཡ། གསུམ་པ། ཡར་ཤོག་ཡར་ཐོན་ཤོག་གསུམ་པ་གཉིས་པ་ཡར་ཤོག་ཡར་ཕན་ཐོགས་ཡར་ཤོག་མི་ད་འབྲི་སྟངས་དེ་མི་ད། ད་ཁོ་ཚོ་འབྲི་སྟངས་ཀློག་དགོས་པ་ད་ཡང་། ཁུངས་ལེན་བྱས་ནས་ཐིག་རྒྱག་དགོས། ད་ཐིག་ཐིག་ཤིང་ཡང་རག་མི་འདུག་ཐིག་ཤིང་། འོ་ཡ། ད་མི་ད། ཁ་ཤས་རེད་ན་ཁྱད་མཚར་ཞིབ་ཅིག་བྲིས་ཤག་སོ་སོ་ཡིན་ན་སོང་ལབ་པ་རེད། མི་གཞན་དག་ཡིན་ན་འདུག་ཟེར་ཡ་ད། ད་ལྟ། ད་ལྟ། ལ་ད་ད་ལྟ། ལ་ད་ད་ལྟ། ད་ལྟ། ད་ལྟ། རྩོམ་པ་པོས། རྩོམ་པ་པོས། ར་ཙ་བཏགས་རྩ་ན་རོ་རྩོ་མ་རྩོམ། ར་ཙ་བཏགས་རྩ་ན་རོ་རྩོ་མ་རྩོམ། པ། པ། རྩོམ་པ། རྩོམ་པ། པ་ན་རོ་པོ། པ་ན་རོ་པོ། རྩོམ་པ་པོ། པ་ན་རོ་པོས་ས་པོས་རེད་བ། ཡ་གི་གུ་ཡི་ས་ཡིས་བྲིས་ན་འགྲིག་གི་རེད་བ། ཡ་གི་གུ་ཡི་ས་ཡིས་བྲིས་བཞག་ན་ས་ཐང་བྲིས། འདི་བྲིས། མཁྱེན་སོང་། མཁྱེན་སོང་། ད་པ་ན་རོ་པོ་ས་པོས་འདི་འདྲ་བྲིས་པ་རེད་ད། མཁྱེན་སོང་། རྩོམ་པ་པོས་ག་རེ་བྱས་རེད། རྩོམ་པ་པོས་རྩོམ་བྲིས་བཞིན་ཡོད་པ། ར་ཙ་བཏགས་རྩ་ན་རོ་རྩོ་མ་རྩོམ། འབྲི་བྱ་བྱེད་དགོས་པ། འབྲི་ག་རེ་བྱེད་དགོས་རེད། ཡི་གེ་འབྲི་དགོས། ཡི་གེ་གི་འདུག་སེ་བྲིས་པའི་ཡ་དེ་ག་རེ་བྱ་བ་རེད་བ། འོ་ཡ། ཨ་ཅག་ཕན་ཐོགས་ཡ་ལྟ་ཤོག་མ་གཏོགས། ཐོག་མར་དང་སྒྲ་ཡི་གེ་འབྲི། ལ་ལ། རྩོམ་འབྲི། བཞིན་པ་ད་ལྟ་འབྲི་བཞིན་པ་བ། འོ་ཞབས་ཀྱུ་ཞུ་ན་བཞིན། ག་རེ། འབྲི་བཞིན་ཡོད་པ། འབྲི་བཞིན་ཡོད་པ། སུས་མཐོང་རེད། ངའི་པ་སངས་མཐོང་རེད། སུས་མཐོང་རེད། ཚེ་རིང་གིས། ཚེ་རིང་གིས་མཐོང་རེད། བཀྲ་ཤིས། ཨ་ཀ་གིས་མཐོང་རེད། ཚེ་རིང་། བཀྲ་ཤིས། ཚེ་རིང་། ཨོ་ཡ། ངའི་པ་སངས་མཐོང་རེད། འབྲི་བཞིན་ཡོད་པ། འབྲི་བཞིན་ཡོད་པ། ཡ་ན་རོ་ཡ་བཏགས་ཡོད། ཡ་ན་རོ་ཡ་བཏགས་ཡོད། པ། ཡོད་པ། ཡོད་པ་སུས་མཐོང་རེད། སུས་མཐོང་རེད། ཡང་བྱེད་པ་པོ་རེད་བ། བྱེད་པ་པོ། བྱེད་པ་པོ་སུ་རེད། ཚེ་རིང་། ཡོད་པ། ཡོད་པ། ཚ་འགྲེང་བུ་ཚེ། ཚ་འགྲེང་བུ་ཚེ། ར་གི་གུ་རི་ང་རིང་། ར་གི་གུ་རི་ང་རིང་། རྗེས་འཇུག་ག་རེ་སླེབས་སོང་། ང་། ང་། རྗེས་འཇུག་ག་རེ་སླེབས་སོང་། ང་། ང་སླེབས་དུས་ན་ང་ཡི་གསུམ་པ་བྱེད་སྒྲ་དེ་ག་རེ་རེད། རྗེས་འཇུག་ང་སླེབས་དུས་ན་ག་རེ། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས་རེད། རེད། དེ་འདྲ་རེད་ད། མ་རེད། ག་གི་གུ་གི་ས་གྱིས། ལས་སླ་པོ་ཅི་ཡོད་རེད། ག་གི་གུ་གི་ས་གྱིས། རྗེས་འཇུག་ང་ལས་འོ་ཚོ་ག་འབྲི་དགོས་ཤག་ག་གི་གུ་གི་ས་གིས། རྗེས་འཇུག་ང་ལས་འོ་ཚོ་ག་འབྲི་དགོས་ཤག་ག་གི་གུ་གི་ས་གིས། ག་ང་ལས་འོ་ཚོ་ག་འབྲི་དགོས་ཤག་ག་གི་གུ་གི་ས་གིས། ག་ད་གིན་ལབ་བསྡད་རྒྱུ་དེ་ག་བ་ཤག་ཡིན། བྱས་ཙང་ང་ལས་སླ་པོ་ཡོད་མ་རེད་ཟེར་དེ་རེད་ད། ག་གི་གུ་གི་ས་གིས། ག་གི་གུ་གི་ས་གིས། ག་ང་གིས། ག་ང་གིས། ཚེ་རིང་གིས། ཚེ་རིང་གིས། མཐོང་སོང་། མཐོང་སོང་། མཐོང་སོང་བྲིས་ད་ཚེ་རིང་མི་གཞན་དག་རེད་བ། རེད། སོ་སོ་ཡིན་ན་ག་རེ། ཨ་ཙི་མཐོང་འདུག་ལ་རེད་འོང་ད། མཐོང་འདུག་མ་མཐའ་ན་རོ་ཏ་མ་མཐོང་། མ་མཐའ་ན་རོ་ཏ་མ་མཐོང་། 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 མཐོང་འདུག་མཐོང་། ཨོ་ད་ཞུ་འདུག་ག་འདུག་བྲིས། ཨོ་ད་ཞུ་འདུག་ག་འདུག་མཐོང་འདུག་ཨོ། ད་སོ་སོ་ཡིན་ན་ངས། ངས། མ་མཐའ་ན་རོ་ཏ་མ་མཐོང་། མ་མཐའ་ན་རོ་ཏ་མ་མཐོང་། ས་ན་རོ་སོ་མ་སོང་། ས་ན་རོ་སོ་མ་སོང་། ངས་མཐོང་སོང་། ངས་མཐོང་སོང་། ཚེ་རིང་གིས་མཐོང་འདུག་ཚེ་རིང་གིས་མཐོང་འདུག་ངས་མཐོང་སོང་། ངས་མཐོང་སོང་། ཚེ་རིང་གིས་མཐོང་ད་ཧ་གོ་ས་རེད། རེད། ཧ་གོ་ས་རེད། རེད། དེ་ག་ཅུ། མི་སུ་རེད། ད་ཕན་ཧ་གོ་ས་ད། རེད་བྲིས་ད་དེ། དེ་སུ་ཡག་པོ་བྱས་རེད།